ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་1་དང་ཕྱི་ལོ་2023་ལོའི་ཟླ་བ་7་པའི་ཚེས་18་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གྱི་ཚོགས་བཅར་བ་ཚོར་བོད་མིའི་ཡ་རབས་ཀྱི་གོམས་གཤིས་དེ་དུས་རྟག་ཏུ་རྒྱུན་འཛིན་དགོས་གལ་སྐོར་ལ་བཀའ་སློབ་སྩལ་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ལྡི་ལིར་ཆུ་ལོག་གི་དཀའ་ངལ་འཕྲད་བཞིན་པའི་ས་གནས་བོད་མིའི་ངལ་སེལ་སླད་རོགས་དངུལ་ཧིན་སྒོར་འབུམ་གསུམ་མཁོ་སྤྲོད་གནང་བའི་སྐོར། བོད་ཀྱི་གསོ་བ་རིག་པའི་སྨན་པ་རྣམས་ལ་དེང་རབས་སྨན་ལུགས་ཀྱི་ཟབ་ཁྲིད་ལེགས་པར་མཇུག་སྒྲིལ་བའི་སྐོར། རྒྱ་གར་དུ་གནས་འཁོད་ཉི་ཧོང་གི་གཞུང་ཚབ་གཞོན་པའི་ཕེབས་སྐྱེལ་མཛད་སྒོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་མཉམ་ཞུགས་གནང་བའི་སྐོར། དབྱར་དུས་བོད་ཀྱི་ཟློས་གར་སྒྱུ་རྩལ་ཟབ་སྦྱོང་ཐེངས་དང་པོ་དབུ་འཛུགས་གནང་བའི་སྐོར། འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭའི་ཕ་མའི་དུས་ཆེན་ཉིན་མོའི་མཛད་སྒོར་སྦེལ་ཇམ་སྐུ་ཚབ་དོན་གཅོད་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མི་དང་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་འཁོད་བོད་མི་རྣམས་ནས་བོད་ཀྱི་ཆོས་དང་རིག་གཞུང་ལ་ཞེན་ཁོག་ཆེན་པོ་ཡོད་པ་དེར་བསྔགས་བརྗོད་མཛད་པ་དང་སྦྲགས། བོད་མི་གཞོན་སྐྱེས་ཚོ་ལ་བོད་མིའི་ཡ་རབས་ཀྱི་གོམས་གཤིས་དེ་དུས་ནམ་ཡང་བརྗེད་རྒྱུ་མེད་སྐོར་བཀའ་སློབ་སྩལ་ཡོད་པ་རེད། ད་ང་ཚོ་མི་རབས་གསར་པ་དེ་ནས་བཟུང་ལུང་པ་གསར་པ་ལ་སླེབས་ནས་ཡོང་ནས། ང་རང་ཚོ་བོད་པའི་ཡ་རབས་ཀྱི་གོམས་གཤིས་དེ་ནམ་ཡང་བརྗེད་རྒྱུ་ཡོད་མ་རེད། དེ་ད་རྒྱ་གར་ནང་ད་དྲག་གི་རེད་ཅིག་དེ། ང་རང་ཚོ་ད་ཕྱི་རྒྱལ་དུ་བ་ཡོད་དེ་བོད་པ་ཚོ་ཚང་མས་མི་བོད་པའི་ཆོས་དང་རིག་གཞུང་ལ་ཅིག་ཚང་མས་པའི་གཅེས་ཞེན་བྱེད་ཡག་གི་ལྷག་བསམ་ཞེ་དྲག་ཡག་པོ་འདུག་ད་དེ་མུ་མཐུད་ནས་ང་རང་ཚོའི་མི་རབས་གསར་པ་ཡོང་མཁན་དེ་མུ་མཐུད་ནས་བོད་ཀྱི་ཡ་རབས་སྤྱོད་བཟང་། གཞན་ཕན་གྱི་སྙིང་རྗེའི་བློ་ཟེར་དེ་ཆུང་ཆུང་ཚོ་ལས་འདུག་མ་ཅིག་གི་ཕ་ག་སོར་བུ་གི་གོ་རྟོགས་རོ་ཡ་སད་ཐུབ་ཡ་ཅིག་གི་དེ་ང་རང་ཚོ་བོད་རིགས་ཅིག་གི་ས་ཁུལ་ག་པར་ཡོད་མཁན་ཚང་མ་ལོག་གི་ཨ་ནི་སེམས་ལ་བཞག་རོགས་བྱེད་ཟེར་ནས་ཟེར་ཡ་ཡིན། ད་རིང་ཕྱི་ཚེས་18་ཉིན་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་ཆེན་གྱི་ཚོགས་བཅར་བ་རྣམས་ལ་ད་ལྟའི་མཛད་འཕྲིན་སྐྱོང་ཡུལ་ལ་དྭགས་ནས་བརྙན་ལམ་བརྒྱུད་སྩལ་བའི་བཀའ་སློབ་གཟིགས་འབུལ་ཞུས་ཡོད་པ་རེད། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཚོགས་ཆེན་དབུ་འབྱེད་ཀྱི་གསུང་བཤད་ནང་དུ། ཐེངས་འདིར་འཛམ་གླིང་ས་ཕྱོགས་གང་ས་ནས་བོད་མི་གཞོན་སྐྱེས་མང་དག་ཅིག་མཉམ་འཛོམས་བྱུང་ཡོད་པ་དེའི་ཐོག་ལ། དབུ་མའི་ལམ་གཞིར་བཞག་བོད་དོན་འཐབ་རྩོད་ཐད་ལ་ཐབས་ཇུས་གསར་པ་གང་ཡོད་པ་དང་། འཐབ་ཇུས་ལ་འགྱུར་བ་བྱེད་རྒྱུའི་ཐད་ལ་གོ་བསྡུར་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་པ་དང་སྦྲགས། སྐབས་16་པའི་བཀའ་ཤག་ངོས་ནས་ཉེ་ཆར་འདོན་སྤེལ་གནང་བའི་ཕུགས་དམིགས་ཡིག་ཆ་ངེས་པར་དུ་ལྟ་ཀློག་དགོས་པ་དང་། ད་རེས་ཚོགས་ཆེན་ཐོག་ལ་ཚོགས་ཞུགས་གནང་མཁན་མི་རབས་རྒན་པ་ཤེས་ཡོན་ཅན་དང་ལས་ཀྱི་སྣེ་མོ་བ་ཁག་ཅིག་ཆེད་མངགས་གདན་ཞུ་གནང་ཡོད་པ་ཁོང་རྣམ་པ་དང་ལྷན་དུ་གོ་བསྡུར་དང་ལམ་སྟོན་ཞུ་བའི་གོ་སྐབས་ངེས་པར་དུ་བླང་དགོས་པ་གསུངས་ཡོད་པ་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡང་ལས་ཀ་བྱེད་མཁན་ལ་བལྟས་པ་འདྲ་བོ་ཕྱིན་པ་ཡིན་ནའི་ད་ང་ཚོའི་མི་རབས་འདི་ད་ལྟ་འགན་འཁྱེར་བསྡད་མཁན་ཚོ་རུ་ཆགས་བསྡད་ཤག་ད་ང་ལས་ལོ་10། ད་10་ཟེར་བ་རེད། ལྔ་དྲུག་10་རྒན་པ་དང་ཨ་ནི་ང་ལས་ལོ་ད་10་15་གཞོན་པ་དེ་འདྲའི་གི་མི་རབས་དེ་འདྲའི་གི་འགན་འཁྱེར་ཡ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ད་ཁྱེད་རང་ཚོས་གི་འགན་བཞེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ད་རིང་འདི་ཅིག་ཧྲ་ཏག་ཏག་ཅིག་འཛོམས་ཡོང་ཡ་དང་། ཨ་ནི་ཚོགས་འདུ་འདི་གི་བརྒྱུད་ནས་ཚང་མ་ལོ་ཅིག་སེམས་ཤུགས་འཕར་བྱས་སོ་སོ་བོད་པ་ཡིན་བསམ་པའི་གི་འདུ་ཤེས་ཅིག་དང་། ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་བོད་སྤྱི་པའི་རྩ་དོན་ལ་ངས་འགན་མ་འཁྱེར་ན་སུས་འགན་འཁྱེར་ཟེར་ཡག་གི་བསམ་བློ་ཅིག་འཁྱེར་བའི་ཐོག་ནས་ང་ཚོ་ལས་ཀ་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་ང་ཚོ་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ནའི་སེམས་ཤུགས་འཕར་ནས་ལས་ཀ་བྱེད་ཐུབ་ཡ་ཅིག་དང་། ཨ་ནི་མ་འོངས་པ་གི་འཐབ་རྩོད་དེ་མུ་མཐུད་ནས་གནས་ཐུབ་ས་རེད་བསམ་པའི་གི་སྤོབས་པ་ཅིག་དང་། ངས་ནམ་རྒྱུན་ཚོགས་འདུ་འདི་ཚོ་ནང་ལབ་བསྡད་ཀྱི་ཡོད། ད་ལྟ་ང་ཚོའི་གི་འགན་འཁྱེར་མཁན་ཚོའི་གི་མི་རབས་རྗེས་མ་འདི་གའི་འདི་གྲ་སྒྲིག་ཡག་པོ་ཅིག་བྱས་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོའི་མི་རབས་འདི་གི་ད་འཐུས་ཤོར་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ད་ཟེར་ནས་དེ་ལབ་བསྡད་ཀྱི་ཡོད། དེ་ཡིན་པ་སོང་ཙང་ས་གནས་ག་པར་ཕྱིན་པ་ཡིན་ནའི་གཞོན་སྐྱེས་ཚོ་ཟུར་དུ་ཅིག་མཇལ་བསྡད་ཀྱི་ཡོད་རེད། ཨ་ནི་ད་རིང་དེ་དམིགས་སུ་བཀར་ནས་ད་ཐུགས་སྣང་ཡོད་མཁན་ཤ་སྟག་ཅིག་དེ་ཕེབས་ཡོད་པ་སོང་ཙང་། ཨ་ནི་ཚོགས་འདུ་འདིའི་བརྒྱུད་ནས་དེ་ལ་ཡང་འཛོམས་བྱས། ད་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་རེད། ཕར་ཚུར་ཁྱེད་རང་ཚོ་ངོ་ཤེས་བཏང་ཡག་གི་གོ་སྐབས་ད་རིང་དེ་ཆེན་པོ་ཅིག་རག་གི་ཡོད་རེད། ད་ག་ནང་བཞིན་གྱི་བོད་ཀྱི་གནད་དོན་མགོ་ཚོས་ཡ་རེད། གཅིག་གཅིག་གི་གནས་སྟངས་རྒྱུས་ལོན་བྱེད་ཡ་རེད། ལྷག་པར་དུ་ད་རིང་དེ་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་གནང་པའི་སྐབས་ལ། ཨ་ནི་དེ་རྣམ་པ་ཚོ་ལ་ཡང་བཀའ་མོལ་གནང་མཁན་ ཨ་ནི་གལ་ཆེན་པོ་མང་པོ་ཅིག་གདན་འདྲེན་ཞུས་ཡོད་རེད། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་འདི་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་བོད་ཀྱི་མ་འོངས་མདུན་ལམ་ཆེད་དུ་བོད་དོན་འཐབ་རྩོད་ཀྱི་འབོད་སྒྲ་དང་ལས་འགུལ་དང་ནང་བཞིན་བོད་དོན་ཞུ་གཏུག་ལས་འགུལ་གྱི་ནུས་པ་གོང་མཐོར་གཏོང་རྒྱུར་དམིགས་ཏེ་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ད་རིང་ཕྱི་ཚེས་18་ནས་20་བར་ཉིན་གྲངས་གསུམ་རིང་འཚོགས་ཀྱི་ཡོད་པ་རེད། ཐེངས་འདིའི་ཚོགས་ཆེན་ཐོག་ལ་རྒྱ་གར་དང་ཨ་རི། ཁེ་ན་ཌ། ཡུ་རོབ། ཨོ་སི་ཀྲི་ལི་ཡ་བཅས་ནས་བོད་རིགས་གཞོན་སྐྱེས་ཚོགས་བཅར་བ་གྲངས་100་དང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ནས་ལས་བྱེད་བརྩིས་པའི་ཁྱོན་ཚོགས་བཅར་བ་མི་གྲངས་110་གྲངས་ཤིག་མཉམ་ཞུགས་གནང་ཡོད་པ་རེད། གསུང་བཤད་གནང་མཁན་ཁོངས་སུ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་གཙང་ཕྲུག་སྟོབས་ལགས། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཟུར་པ་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་ལྷན་ཚོགས་གཙོ་དང་འོས་བསྡུའི་སྤྱི་ཁྱབ་འགན་འཛིན་ཟུར་པ་བཀྲ་ཤིས་ཕུན་ཚོགས་ལགས། ཆབ་སྲིད་བཙོན་ཟུར་ཕུན་ཚོགས་ཉི་སྒྲོན་ལགས། ཁེ་ན་ཌ་བོད་རིགས་མཐུན་ཚོགས་ཀྱི་འཛིན་སྐྱོང་འགན་འཛིན་ཤེས་རབ་མཐར་ཕྱིན་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྟེང་ཆོས་རྒྱ་མཚོ་ལགས། ཨོ་གླིང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཐབས་བྱུས་ལས་འགུལ་སྣེ་ཁྲིད་པ་གདོང་འདུས་སྐྱིད་འཛོམས་ལགས། བོད་དོན་ཞུ་གཏུག་མཉམ་འབྲེལ་གྱི་འབྲེལ་མཐུད་པ་Gloria Montgomery ལགས། ཀྲེ་ཏ་ཚོགས་པའི་འགན་འཛིན་Professor Michael van Walt van Praag ལགས་བཅས་ཡིན་པ་རེད། ཉེ་ཆར་ཆར་ཤུགས་ཆེ་བའི་རྐྱེན་གྱིས་རྒྱ་གར་གྱི་ས་གནས་མང་དག་ཅིག་ལ་གཙང་ཆུ་རྒྱས་ཏེ་ཆུ་ལོག་གི་གནོད་སྐྱོན་ཚབས་ཆེ་ཕོག་པའི་གནས་ཚུལ་མང་དག་ཅིག་ཐོན་བཞིན་ཡོད་པ་ལྟར། སྤྱི་ཟླ་7་པའི་ཚེས་11་དང་12་ཉིན་ལྡི་ལི་ཁུལ་དུ་ཆར་པ་བབས་ཤུགས་ཆེ་བའི་རྐྱེན་གྱིས་ལྡི་ལི་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་བོད་སྒར་བསམ་ཡས་གླིང་དང་ལ་དྭགས་བུདྡྷ་བི་ཧར་གཉིས་ཀྱི་ཉེ་འགྲམ་གྱི་ཡ་མུ་ནའི་གཙང་ཆུ་རྒྱས་ཏེ། བོད་མིའི་གནས་སྡོད་ས་གནས་གཉིས་པོའི་ནང་ལ་ཆུ་ལོག་རྐྱེན་པའི་གནས་སྟངས་ཛ་དྲག་གི་གནས་ཚུལ་ཐོན་མ་ཐག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་འབྲེལ་ཡོད་ལྡི་ལི་ས་གནས་འགོ་འཛིན་ལས་ཁུངས་སུ་ས་གནས་བོད་མིའི་ངལ་སེལ་ལས་དོན་ཆེད་དུ་ལམ་སྟོན་བཀོད་མངགས་དང་སྦྲགས་ཧིན་སྒོར་འབུམ་གསུམ་མཁོ་སྤྲོད་གནང་འདུག། རྒྱལ་ས་ལྡི་ལི་ཁུལ་དུ་བོད་མིའི་གནས་སྡོད་ས་གནས་དེ་གཉིས་ནང་ནས་ལ་དྭགས་བུདྡྷ་བི་ཧར་ནང་ཆུ་ལོག་རྒྱུག་ཤུགས་ཆེ་བའི་རྐྱེན་གྱིས་ས་གནས་ཀྱི་སྡོད་ཁང་འོག་མ་ཡོངས་རྫོགས་ཆུས་བསྣུབས་ཏེ། ས་གནས་མང་ཚོགས་རྣམས་ཕྱིར་ཐོན་མི་ཐུབ་པར་སྡོད་ཁང་སྟེང་ཐོག་ཏུ་ཆུ་གཡོལ་དུ་གནས་དགོས་བྱུང་སྟབས། འབྲེལ་ཡོད་ས་གནས་འགོ་འཛིན་ནས་ལྡི་ལི་སྤྱི་ཁྱབ་དྲུང་ཆེ་མཆོག་དང་རྒྱ་གར་རྒྱལ་ཡོངས་གོད་ཆག་ཉེན་སྐྱོབ་ལས་ཁུངས། ས་གནས་ཉེན་རྟོག་ལས་ཁུངས་བཅས་སུ་ཞབས་སྐུལ་ཞུས་པར། མྱུར་སྐྱོབ་གྲུ་ཆུང་དང་མྱུར་སྐྱོབ་ལས་བྱེད་མཁོ་གཏོང་ཡོད་པར་བརྟེན། ས་གནས་མི་མང་60་ཙམ་ཞིག་ཕྱིར་ཐོན་ཐུབ་པ་བྱུང་ཡོད་པ་དང་། ལྷག་ལུས་མི་མང་རྣམས་ལ་འཐུང་ཆུ་དང་དགོས་མཁོའི་ཟ་སྤྱོད་སོགས་མཁོ་སྤྲོད་ཐུབ་པ་བྱུང་ཡོད་པ་རེད་འདུག། བོད་ཀྱི་གསོ་བ་རིག་པའི་སྨན་པ་རྣམས་ལ་དེང་རབས་སྨན་ལུགས་ངོ་སྤྲོད་ཀྱི་ཟབ་སྦྱོང་ཞིག་ཟླ་བ་འདིའི་ཚེས་3་ནས་13་བར་ཉིན་གྲངས་10འི་རིང་སྦེལ་ཀོབ་ས་གནས་དགོན་པའི་མགྲོན་ཁང་དུ་གོ་སྒྲིག་གནང་འདུག། དེང་རབས་སྨན་ལུགས་ཀྱི་ཟབ་ཁྲིད་དེའི་ཐོག་ལ་འགྲོ་ཕན་སྨན་རྩིས་ཁང་གི་ལྷོ་ཕྱོགས་ཁུལ་གྱི་སྨན་པ་གྲངས་དགུ་དང་། ད་ག་ནང་བཞིན་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་གི་སྨན་པ། ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སྨན་པ། གསོ་རིག་འབུམ་བཞི་མཐོ་སློབ་སྨན་རིའི་གླིང་གི་སྨན་པ་བཅས་ཁྱོན་སྨན་པ་གྲངས་13་མཉམ་ཞུགས་གནང་འདུག། ཐེངས་འདིའི་ཟབ་སྦྱོང་ཐོག་ལ་དེང་རབས་སྨན་ལུགས་ཀྱི་ལུས་ཀྱི་ཕུང་གྲུབ་དང་བྱེད་ལས། ད་ག་ནང་བཞིན་འཇུ་བྱེད་དང་དབང་རྩ་སོགས་ལུས་ཀྱི་མ་ལག་ངོ་སྤྲོད། སྤྱི་ཚོགས་ནང་ཁྱབ་གདལ་ཆེ་བའི་ནད་གཞི་ཁག་ངོ་སྤྲོད་དང་སྨན་བཅོས་ཐབས་ལམ་སོགས་ཁྱོན་གཞུང་ཁྲིད་ཚོགས་ཆེན་20་དང་། ཕྱི་ལུགས་སྨན་གྱི་རིག་པ་ནས་ནད་པའི་ཁྲག་ལུད་དང་གློག་པར་སྙན་ཤོག་ཀློག་ཐབས། གཞན་ཡང་ནད་པ་དྲན་མེད་བརྒྱལ་བའི་སྐབས་ཛ་དྲག་མྱུར་སྐྱོབ་སྨན་བཅོས་སོགས་ཛ་དྲག་མྱུར་སྐྱོབ་བྱེད་སྒོའི་ཐོག་ལ་ལག་ལེན་དམར་ཁྲིད་ཀྱི་ཚོགས་ཆེན་10་བཅས་ཁྱོན་ཉིན་གྲངས་10འི་རིང་ཟབ་ཁྲིད་གནང་ཡོད་པ་རེད། ཁ་ཉིན་རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་རྒྱ་གར་དུ་གནས་འཁོད་ཉི་ཧོང་གི་གཞུང་ཚབ་གཞོན་པ་སྐུ་ཞབས་མ་རུ་ཀ་ཚུ་མ་ས་ལགས་ཀྱི་ཕེབས་སྐྱེལ་མཛད་སྒོར་མཉམ་ཞུགས་གནང་འདུག། སྐབས་དེར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་བོད་མིའི་མངོན་འདོད་དང་བོད་ནང་གི་གནས་སྟངས་ངོ་སྤྲོད་དང་འབྲེལ། ལས་འཁྱུར་གཞུང་ཚབ་གཞོན་པ་མཆོག་གིས་ཡོང་འགྱུར་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་དང་བཅས། ཕྱི་དྲིལ་ལས་ཁུངས་ཀྱིས་པར་སྐྲུན་ཞུས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དཔེ་དེབ་ཅིག་ཕུལ་གནང་འདུག། ཉེ་དུས་ཕྱི་ཚེས་14་ཉིན་བོད་ཀྱི་ཟློས་གར་ཚོགས་པའི་གོ་སྒྲིག་འོག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་འཁོད་བོད་རིགས་གཞོན་སྐྱེས་སྒྱུ་རྩལ་ཐོག་ལ་དོ་དབྱིངས་དང་འདུན་པ་ཡོད་མཁན་རྣམས་ལ་དབྱར་དུས་བོད་ཀྱི་ཟློས་གར་སྒྱུ་རྩལ་ཟབ་སྦྱོང་ཐེངས་དང་པོ་དེ་དབུ་འཛུགས་གནང་འདུག། ཟབ་སྦྱོང་དེའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་དང་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ལྷན་ཞུགས་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་དེ་བཞིན་སྤྱི་ཟླ་7་པའི་ཚེས་14་ནས་སྤྱི་ཟླ་8་པའི་ཚེས་15་བར་ཟླ་གྲངས་གཅིག་རིང་འཚོགས་ཀྱི་ཡོད་པ་དང་། ཟབ་སྦྱོང་ཐོག་ལ་བོད་ཀྱི་ཟློས་གར་རིག་གནས་ངོ་སྤྲོད་དང་། བོད་ཀྱི་རོལ་ཆ་སྒྲ་སྙན་དང་པི་ཝང་། དབྱངས་ཅན། གླིང་བུ། ལྷ་མོའི་རྣམ་ཐར། ཞབས་བྲོ་དང་སྒོར་གཞས། བོད་ཀྱི་སྐད་ཡིག་སོགས་སློབ་ཁྲིད་གནང་གི་ཡོད་པ་རེད་འདུག། ཟབ་སྦྱོང་འདིའི་ཐོག་ལ་ཨ་རི་དང་ཡུ་རོབ་ཏུ་བཅའ་བཞུགས་སློབ་མ་ཁག་ཅིག་མཉམ་ཞུགས་གནང་ཡོད་པ་རེད། སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གིས་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭའི་ཕ་མའི་དུས་ཆེན་ཉིན་མོའི་མཛད་སྒོའི་ཐོག་ལ་སྦེལ་ཇམ་སྐུ་ཚབ་དོན་གཅོད་མཉམ་ཞུགས་གནང་ཡོད་པ་རེད། དེ་ཡང་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་ནས་ལོ་ལྟར་བདུན་ཕྲག་གཅིག་རིང་དབྱར་དུས་སློབ་སྒར་གོ་སྒྲིག་ཞུ་བཞིན་ཡོད་པ་དང་། འདིའི་ནང་ཉིན་གྲངས་གཅིག་རིང་ཕ་མའི་དུས་ཆེན་སྲུང་བརྩི་ཞུ་སྲོལ་ཡོད་པ་རེད། མཛད་སྒོའི་ཐོག་ལ་རྫོགས་ཆེན་ར་ཉག་དཔལ་སྤྲུལ་རིན་པོ་ཆེ་མཆོག་དང་སྦེལ་ཇམ་སྐུ་ཚབ་དོན་གཅོད་རྒྱལ་ཁང་རིག་འཛིན་ཆོས་སྒྲོན་ལགས་ལྷན་ཞུགས་གནང་འདུག། འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭ་དེ་བཞིན་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གིས་འཛིན་སྐྱོང་གནང་བཞིན་པའི་སྦེལ་ཇམ་ནང་གི་གཟའ་མཇུག་སློབ་གྲྭ་དྲུག་ནས་གཅིག་ཡིན་པ་དང་། གཟའ་མཇུག་སློབ་གྲྭ་དེ་དག་གི་ནང་དུ་ཁྱོན་སློབ་ཕྲུག་གྲངས་ གྲངས་341དང་དགེ་རྒན་གྲངས་45། དང་བླངས་པ་17བཅས་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།